བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ས་ག་ཟླ་བའི་ཚེས་པ་22་དང་། ཕྱི་ལོ་2014་ལོའི་ཟླ་བ་6་པའི་ཚེས་པ་19། གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། ཆབ་མདོ་ས་ཁུལ་ཚ་བ་མཛོ་སྒང་རྫོང་སྟོང་འབར་ཡུལ་ཚོ་རུ། རྒྱ་མིས་གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་ངོ་རྒོལ་བྱེད་མཁན་ས་གནས་བོད་མི་མང་པོ་ཞིག་བཀག་ཉར་གྱིས། གཏེར་སྔོག་ལས་གཞི་རྒྱ་སྐྱེད་བཏང་ཡོད་འདུག་ཨ་རི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པས། དོལ་རྒྱལ་ཚོགས་པའི་རྗེས་སུ་གཡང་མཆོང་བྱེད་མཁན་རེ་ཟུང་ཚོར། ལས་ངན་མི་བསགས་པའི་ལམ་སྟོན་ཡོང་བའི་འབོད་སྐུལ་ཞུས་གནང་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་རོང་བོ་བློ་བཟང་སྙན་གྲགས་ལགས་དང་སྤྱི་འཐུས་དགེ་བཤེས་གནམ་ཐང་གཙུག་ཕུད་ལགས་གཉིས་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། བལ་ཡུལ་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་སློབ་སྤྱི་ཟུར་པ་བློ་བཟང་བདེ་ལེགས་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་མཐོ་སློབ་ནང་སློབ་གཉེར་གནང་ཕྱོགས་སྐོར་བཅར་འདྲི་བྱས་པའི་ལས་རིམ་སྔ་མའི་ཁྲོད་ནས་མུ་མཐུད་གཟིགས་འབུལ་ཞུ་རྒྱུ་བཅས། ད་རིང་གི་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་ཆབ་མདོ་ས་ཁུལ་ཚ་བ་མཛོ་སྒང་རྫོང་སྟོང་འབར་ཡུལ་ཚོའི་གེ་བ་གྲོང་ཁུལ་དུ། རྒྱ་མིས་གཏེར་ཁ་སྔོག་འདོན་གྱི་ལས་གཞི་ངོ་རྒོལ་བྱེད་མཁན་བོད་མི་ཚོ་འཇུ་བཟུང་གིས་གཏེར་ཁ་སྔོག་འདོན་ལས་གཞི་རྒྱ་སྐྱེད་བཏང་ཡོད་པའི་གནས་ཚུལ་ཐོན་ཤག་ལས་གཞི་དེས་རྐྱེན་པས་འདི་ལོའི་ཕྱི་ཟླ་5་པའི་འགོ་སྟོད་དུ་ཡུལ་ཚོ་དག་གིས་རང་ལོ་39་ཙམ་ཡིན་པ། འཕགས་པ་རྒྱལ་མཚན་ཟེར་བའི་ཁོར་ཡུག་ལ་གནོད་འཚེ་འགོག་ཐབས་སླད་གཏེར་སྔོག་ལས་གཞི་དེར་ངོ་རྒོལ་གྱིས། རང་གི་གཟུགས་པོར་གྲི་བརྒྱབ་རྗེས་ཁང་པའི་ཐོག་ནས་མཆོངས་ཏེ་རང་སྲོག་བཅད་པ་དང་། དེ་བཞིན་བོད་མི་གཞོན་སྐྱེས་གཞན་ཞིག་གིས་ཀྱང་རང་གི་གཟུགས་པོར་གྲི་བརྒྱབ་པའི་གནས་ཚུལ་བཅས་བྱུང་ཡོད་པ་རེད། ད་ལྟ་གཏེར་ཁ་སྔོག་འདོན་བྱེད་རྒྱུའི་ལས་གཞི་དེ་མཚམས་འཇོག་བྱས་མེད་པ་མ་ཟད། ལས་གཞིར་ངོ་རྒོལ་བྱེད་མཁན་ས་གནས་བོད་མི་མང་པོ་ཞིག་བཀག་ཉར་བྱས་པའི་གནས་ཚུལ་ཐོན་བཞིན་པ་དང་། ད་དུང་མུ་མཐུད་བཀག་ཉར་གྱིས་གཏེར་ཁ་སྔོག་རྒྱུའི་གྲ་སྒྲིག་གི་ལས་དོན་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག་གནས་ཚུལ་ཐོན་བཞིན་པ་ལྟར་ན། ད་ལྟ་རྒྱ་ནག་གཞུང་གིས་སྟོང་འབར་ཡུལ་ཚོའི་གེ་བ་གྲོང་གི་དུད་ཁྱིམ་ཁག་ནས་ངོ་རྒོལ་བྱེད་མཁན་དང་མདུན་ལ་ཐོན་ནས་སྐད་ཆ་བཤད་མཁན་ཡོངས་རྫོགས་མཛོ་སྒང་རྫོང་གི་བཀག་ཉར་ཁང་དུ་བཀག་ཉར་བྱེད་བཞིན་པ་དང་། ས་གནས་སུ་རྒྱ་རིགས་ལས་བྱེད་མང་དུ་བཏང་ཡོད་འདུག་དེ་བཞིན་གཏེར་ཁ་དབོར་འདྲེན་སོགས་ཀྱི་ཆེད་དུ་ཟམ་པ་གསར་རྒྱག་གི་ལས་དོན་དེ་ཡང་གང་འཚམ་ཚར་ཡོད་འདུག་པ་དང་། རྒྱལ་མོ་རྔུལ་ཆུའི་ཕྱོགས་གཡས་གཡོན་གཉིས་སུ་ཁེལ་བའི་ལུས་པ་གྲོང་ཚོ་དང་ཞེས་པ་གྲོང་ཚོའི་ས་གནས་སུ། གཏེར་ཁ་སྔོག་རྒྱུའི་ཆེད་དུ་འབར་རྫས་གཏོར་ནས་ཉེ་འཁོར་གྱི་ས་གནས་བོད་མི་ཚོའི་ཁང་པར་སེར་ཁ་འཁེལ་བ་སོགས་ཀྱི་དཀའ་ངལ་བཟོ་གི་ཡོད་པ་རེད་འདུག་ཨ་རི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པས་དབུས་པའི་བླ་སྤྲུལ་རྣམས་ནས། དོལ་རྒྱལ་ཚོགས་པའི་རྗེས་སུ་གཡང་མཆོང་བྱེད་མཁན་རེ་ཟུང་ཚོར་ལས་ངན་མི་བསགས་པའི་ལམ་སྟོན་གནང་སྐྱོང་ཡོང་བའི་གསོལ་འདེབས་ཀྱི་སྙན་ཞུ་ཞིག་ཕུལ་གནང་འདུག་ཞུ་སྙན་ནང་དོལ་རྒྱལ་ཚོགས་པས་ཕྱི་རྒྱལ་ལུང་པ་སོགས་སུ་དགྲ་དགའ་གཉེན་སྡུག་གི་བྱ་བ་བྱས་པ་མ་ཟད། ད་དུང་དོལ་རྒྱལ་བསྟེན་གསོལ་ཐད་བོད་ནང་གི་བོད་མིར་མགོ་སྐོར་བཏང་དང་གཏོང་མུས་ཡིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་དང་ཁ་ཕྱོགས་གཅིག་ཏུ་ལངས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་གྱི་ལས་འགུལ་བརྩམས་ཏེ་བོད་མི་རིགས་ཀྱི་ཆིག་སྒྲིལ་གྱི་གོང་བུར་གཏོར་བཤིག་གཏོང་ཐབས་བྱེད་བཞིན་ཡོད་པས། བོད་ཀྱི་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པས་རང་ཉིད་ཀྱི་གནས་བབ་ཀྱི་འོས་འགན་བླངས་ཏེ། རང་རང་དང་འབྲེལ་བ་ཡོད་པའི་ཡུལ་ལུང་གི་མི་མང་ཚོ་ལ། དོལ་རྒྱལ་བསྟེན་གསོལ་བྱས་ན་བོད་ཀྱི་བསྟན་སྲིད་ལ་ཕན་ལས་གནོད་ཆེ་བའི་དགེ་སྐྱོན་ལ་དགོངས་དཔྱད་གཟབ་ནན་གྱིས་སྤང་བླང་ཇི་དགེའི་སྐོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་རབ་དང་རིམ་པ་ཕེབས་པའི་དགོས་དོན་གཙོ་བོ་ཇི་ཡིན་གསལ་བཤད་དང་། ཕྱི་རྒྱལ་མི་རིགས་ནང་ཆོས་དོན་གཉེར་བ་ཚོ་ལ་ཡང་བོད་བརྒྱུད་ནང་བསྟན་གྱི་དོན་སྙིང་དང་དོལ་རྒྱལ་བསྟེན་གསོལ་བར་དབྱེ་བ་ཕྱེ་སྟེ། གནས་ཚུལ་གསལ་བོ་མ་ཤེས་པར་དོལ་རྒྱལ་ཚོགས་པའི་རྗེས་སུ་གཡང་མཆོང་བརྒྱབ་སྟེ། ལས་ངན་གསོག་མཁན་ཚོར་ཡང་བཀའ་སློབ་ལམ་སྟོན་གནང་ཐུབ་ཚེ། བོད་མི་རིགས་ཀྱི་འཐབ་རྩོད་ཆེད་གོང་བུའི་ནུས་ཤུགས་ཕྱོགས་གཅིག་ཏུ་སྒྲིལ་ཐུབ་རྒྱུར་ཐུགས་ཕན་གསོ་ངེས་ཡིན་སྐོར་ཞུས་གནང་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་རོང་བོ་བློ་བཟང་སྙན་གྲགས་ལགས་དང་དགེ་བཤེས་རྣམ་དག་གཙུག་ཕུད་ལགས་རྣམ་གཉིས། ས་གནས་གསར་འགོད་ལྟར་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་དང་གོ་བ་བཅས་སུ་ཕེབས་ཏེ། ས་གནས་བོད་མི་ཚོའི་གནས་སྟངས་རྟོག་ཞིབ་དང་སྦྲགས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ལངས་ཕྱོགས། དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་དང་། དེ་བཞིན་བོད་ནང་གི་གནས་སྟངས་ངོ་སྤྲོད། རྒྱ་ནག་གཞུང་ནས་བོད་དང་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ཁག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ཀྱི་ཐད་ལ་ངོ་སྤྲོད་གཏམ་བཤད་བཅས་གནང་འདུག་སྤྱི་ཟླ་5་པའི་ཚེས་པ་28་ནས་6་པའི་4་བར་བདུན་ཕྲག་གཅིག་ཙམ་གྱི་གཞུང་འབྲེལ་སྐོར་སྐྱོད་ལས་རིམ་སྐབས་སུ་ཐོག་མར་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་དང་རྒན་གསོ་ཁང་། ས་གནས་སྨན་ཁང་ཁག་སློབ་གྲྭ་མཉམ་འབྲེལ་གྱི་སྡེ་ཚན་ཁག་སོགས་ལ་གཟིགས་སྐོར་དང་། བཞུགས་མོལ་ཚོགས་འདུ་སྐོང་ཚོགས། དེ་བཞིན་གཏམ་བཤད་བཅས་གནང་འདུག་དེ་ག་ནང་བཞིན་གཞིས་གྲོང་ཁག་གི་གྲོང་སྡེ་སོ་སོའི་ཆེས་ཉམ་ཐག་གི་ཁྱིམ་ཚང་རེ་རེའི་སར་ཕེབས་ནས་གནས་སྟངས་རྟོག་ཞིབ་ཡང་གནང་འདུག་མོན་གྷོ་ནང་གི་ལས་དོན་ཡོངས་རྫོགས་གྲུབ་པའི་མཚམས་སུ་ཕྱི་ཚེས་4་ཉིན་གོ་བ་ཝ་སི་ཀོར་བཅའ་སྡོད་བོད་རིགས་ཚོང་གཉེར་བ་ཚོ་དང་ཐུག་འཕྲད་དང་ཁོང་ཚོའི་ཁྲོམ་སའི་ཐད་རྟོག་ཞིབ་དང་། གཏམ་བཤད་དྲི་བ་དྲིས་ལན་བཅས་གནང་འདུག་གང་ལྟར་ས་གནས་དེ་གཉིས་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོས་ལམ་སྟོན་ཡིག་ཆ་གཞིར་བཟུང་སྤྱི་འཐུས་རྣམ་གཉིས་ནས་བརྗོད་གཞི་སོ་སོའི་ཐོག་ལ་གཏམ་བཤད་བཅས་གནང་ཡོད་པ་རེད། ཟླ་བ་སྔོན་མའི་ཕྱི་ཚེས་11་ཉིན་བལ་ཡུལ་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་སློབ་སྤྱི་ཟུར་པ་བློ་བཟང་བདེ་ལེགས་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཤག་ ཁོང་དེ་སྔ་གདན་ས་ཆེན་མོ་སེར་སྨད་གྲྭ་ཚང་དུ་ཆོས་ཞུགས་ཀྱིས་གཞུང་ཆེན་ཁག་ལ་སློབ་གཉེར་དང་། ལྷ་ས་ཉ་རོང་ཤར་སློབ་གྲྭར་ལོ་ངོ་11་རིང་བོད་ཡིག་སུམ་རྟགས་སོགས་སློབ་སྦྱོང་གནང་འདུག་བཙན་བྱོལ་དུ་འབྱོར་བའི་རྗེས་སུ་བལ་ཡུལ་རྡོར་ཐང་ནོར་འཛིན་གླིང་གཞིས་ཆགས་དང་། ཀཐ་མན་གྲུ་ཇོ་ལ་ཁེར་བསམ་གྲུབ་གླིང་གཞིས་ཆགས་སློབ་གྲྭ། འཕགས་ཤིང་བཙན་བྱོལ་བོད་མིའི་སློབ་གྲྭ་བཅས་ཀྱི་འགན་འཛིན་དང་བོད་དགེ་གཅིག་ལྕོགས་གནང་མྱོང་ཡོད་པ་རེད། དེ་ནས་འཕགས་ཤིང་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་སློབ་སྤྱིའི་འགན་འཁུར་གནང་འདུག་ཁྱོན་མི་ལོ་43་རིང་ཤེས་ཡོན་སློབ་གསོའི་ལས་དོན་ཐོག་ཞབས་འདེགས་ཞུ་གནང་བའི་ལེགས་སྐྱེས་སུ། ཕྱི་ལོ་1991་ལོར་ཤེས་རིག་ལས་ཁུངས་ནས་གཟེངས་བསྟོད་ཕྱག་འཁྱེར་དང་། ས་ག་མ་ཐ་ཐེབས་རྩའི་ཆེས་མཐོའི་ཕྱག་འཁྱེར། དེ་བཞིན་བལ་ཡུལ་ཤེས་རིག་ལས་ཁུངས་ནས་གཞུང་འབྲེལ་བསྔགས་བརྗོད་ཕྱག་འཁྱེར་སོགས་གནང་མྱོང་ཡོད་པ་རེད། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་མཐོ་སློབ་ནང་སློབ་གཉེར་གནང་ཕྱོགས་སྐོར་བཅར་འདྲི་བྱས་པའི་ལས་རིམ་སྔ་མའི་ཁྲོད་ནས་མུ་མཐུད་གཟིགས་རོགས་གནང་། ད་ལྟ་རྒན་ལགས་ཀྱིས་ད་ལྟ་ལོ་5་འི་ནང་ལོགས་ལ་ཡང་ཅིག་སློབ་སྦྱོང་སློབ་ཚན་ག་རེ་ག་རེ་གནང་གི་ཡོད་མེད་དེ་ད་ལྟ་ཞིབ་ཕྲ་གསུངས་སོང་། ད་འདི་དང་མཉམ་དུ་ལ་ཡང་ཅིག་ཡང་ད་ང་ཚོ་ཨིན་ཇི་སྐད་དུ་practical ལ་སྦྱོར་བ་ད་ཅིག་དངོས་སྦྱོང་དེ་འདྲས་ཀྱི་ནང་གི་ག་རེ་སློབ་ཁྲིད་རུ་ག་རེ་གནང་གི་ཡོད་ན། ད་དེ་འདི་རེད། ང་ཚོ་ཅིག་གི་བདུན་གཅིག་གི་ཞུས་ནའི་འདྲ་འདུག་ལོའི་ནང་ཞུས་ནའི་འདྲ་འདུག་དེ་ཡང་ཁག་མ་འདྲ་ཁ་ཤས་ཅིག་ཡོད་རེད། དཔེར་ན་ཉི་མ་གཅིག་ལ་ཞུས་བཞག་ཡོད་ན་ཁོ་རང་ཚོ་ཞོགས་ཀས་ཀྱི་སློབ་གྲྭ་ད་ཅིག་རྩ་བའི་སློབ་གྲྭ་གང་ག་ལོག་གི་ཡ་ཅིག་གི་ལངས་ཡོང་ཡག་གི་དུས་ཚོད་དེ་གཅིག་པུ་མ་རེད། དེ་ལ་རིག་པ་སོ་སོ་མང་ཆེ་ར་བརྩིས་པ་ཡིན་ན་བཞི་པ་ནས་བཞི་ཕྱེད་ཀ་བར་ལ་བློ་འཛིན་ངང་ཚུལ་ཡོང་གི་རེད། དེ་ཁོ་རང་ཚོ་རང་གི་ཅིག་དངོས་ཀྱི་ཅིག་སྦྱངས་ཏེ། ད་དེ་བཞིན་གྱི་བདུན་རེའི་ནང་ཆ་བཞག་པ་ཡིན་ན་ད་ཅིག་གི་གཟའ་ཟླ་བ་ལ་སློབ་གྲྭ་སོ་སོ་གི་ཨ་ནི་དཔྱད་གཞི་བཟོས་བྱས་དེའི་སྒང་ལ་སྦྱང་བཤད་རྒྱག་དགོས། དེ་སྦྱང་བཤད་ཀྱི་ཡན་དང་སློབ་གྲྭ་མདུན་ལ་གཟའ་ཟླ་བ་རྟག་པར་ལ་དེ་གཅིག་སྦྱོང་བརྡར་བྱེད་ཀྱི་རེད། ད་དེ་ནས་གཟའ་པ་སངས་ལ་ཅིག་གི་ཕྱི་ལོགས་ཀྱི་ཅིག་མཁས་པ་ཁག་མ་འདྲ་ཚོ་གདན་ཞུ་ཞུས་བྱས་དེའི་གི་མ་ཅིག་ནང་དུ་དེ་གཅིག་བྱས། ད་དེ་ནས་གཟའ་སྤེན་པ་ལ་ཆ་བཞག་པ་ཡིན་ན་ཅིག་སྨན་སྦྱོར་ཁང་གི་མི་སྒེར་ཕྱག་ལས་འབེན་དང་འབྲེལ་བའི་དེ་གའི་གི་ཡང་སྦྱོང་བརྡར་ཅིག་ཆགས་ཡོང་གི་རེད། ད་དེ་བཞིན་གྱི་ཡང་སྨན་རྫས་ཉམས་ཞིབ་བཟོ་རོགས་དེ་འདྲ་སྔོ་སྦྱོར་ཉམས་ཞིབ་བཟོ་རོགས་དེ་འདྲ་ལ་ཡང་སོ་སོ་གི་ཅིག་དོགས་འདྲི་ཕུལ་བ་ཡིན་ན་ཕུལ་ས་ཡོད་ལ། ཡང་མི་སྒེར་ཅིག་ཐ་ན་ཇ་ཅིག་འཐུང་བྱས་རླུང་མཁྲིས་བད་ཀན་སོ་སོ་དེ་འདྲས་བཟོ་སྟངས་ཡང་ཅིག་ནས་སྡེ་ཚན་སོ་སོ་སྐྱེལ་གནང་བྱས་དེ། ཅིག་བདུན་ཐོག་ནས་བྱས་པ་ཡིན་ན་བདུན་རེའི་ཐོག་ནས་བྱས་པ་ཡིན་ན་དངོས་སྦྱོང་འདི་འདྲས་བྱས་རེད། ད་ཅིག་ལོའི་ཐོག་ནས་ཅིག་ཆ་བཞག་པ་ཡིན་ན་ང་ཚོ་དེ་སྤྱི་བཏང་གི་ཟླ་བ་བཞི་པའི་ས་ག་ཟླ་དེའི་ནང་ལ་རྟག་པར་རེ་ཕྱི་དང་ཉེ་ཅི་ཤོག་རེ་དགེ་སློང་གང་ག་ཅིག་ལྷན་འཛོམས་ཐོག་ནས་རྒྱུད་བཞི་དག་འདོན་ཅིག་དང་ཨ་ནི་ཅིག་སྟོང་མཆོད་ཕུལ་ཡ་ཅིག་དེ་ཡང་སྦྱོང་བརྡར་དམིགས་བསལ་ཅིག་རེད། ག་རེ་ཟེར་དུས་ཀྱི་ཅིག་ནད་ཀྱི་རིགས་འདྲ་མ་འདྲ་ཟེར་དུས་སོ་སོ་གི་ཡང་དེ་ག་ནས་བསམ་པའི་བྱ་ཕྱོགས་རེད། སྨོན་རྒྱག་སའི་གི་ཡུལ་རེད། དེ་གས་བྱས་བྱས་རེད། ཨ་ནི་ལྷག་པར་དུ་དཔལ་ལྡན་རྒྱུད་བཞི་དེ་ཆ་ཚང་ཅིག་དག་གྲོགས་ཅིག་ལ་འགྲོ་དགོས་རེད། ད་ཅིག་དག་གྲོགས་འགྲོ་དུས་ནམ་རྒྱུན་སོ་སོའི་ཀློག་ད་དེ་ཉི་མ་གསུམ་ཙམ་ཅིག་འགོར་དགོས་རེད། ཆ་ཚང་ཅིག་ཀློག་ཡོད་དུས་ད་གང་ག་མཉམ་པོ་ཀློག་དུས་ད་ཅིག་སོ་སོ་ཐང་ཆད་པའི་དུས་གཞན་གྱི་སྒྲ་ཅིག་གོ་འགྲོ་དུས་ཅིག་གི་ཨ་ནི་མི་གི་དོན་ཚང་པོ་ཡིད་ལ་གོ་ཡ་ད་ཅིག་ཚིག་བཟང་པོ་དེ་མ་ཁ་ནས་འགྲོ་ཡ་དོན་བཟང་པོ་ཡིད་ལ་གོ་ཡ་གི་ཁྱད་པར་ཅིག་འགྲོ་དེ་ཅིག་མངོན་བྱུང་རེད། ད་དེ་ནས་ཅིག་གི་ཟླ་བ་བརྒྱད་པའི་ནང་ལ་ཆ་བཞག་ན་ལོ་རེ་སྨན་ཐོ་ལ་འགྲོ་དགོས་རེད། ད་དེ་ཅིག་གཞུང་ཅིག་སྨན་རྩིས་འགན་འཛིན་གྱིས་སྨན་རྩིས་ཁང་གི་ད་ཅིག་མཛད་གཙོ་རྣམ་པར་འགན་འཛིན་གཙོས་པའི་མཛད་གཙོ་རྣམ་པ་གིས་ཅིག་ཐུགས་ཁུར་མང་པོ་བཞེས་རྗེས་ད་ཅིག་རི་ལ་འགྲོ་རེད། ད་དེ་ཟླ་བ་གཅིག་མན་ཙམ་ཅིག་རྟག་པར་རེ་ཞིག་འགྲོ་རེད། དེའི་ནང་དེ་འགྲོ་དུས་ཀྱི་ད་རི་ལ་འགྲོ་ཡ་དེ་གའི་གང་ག་ཐ་ན་བབས་དེ་སྦྱོང་བརྡར་རྐྱང་རེད། ཅིག་སྨན་གྱི་ཅིག་བཀོག་སྟངས་ག་འདྲས་བཀོག་གི་འདུག་ལོ་མ་ག་འདྲས་འདུག་མེ་ཏོག་བེད་སྤྱོད་བཏང་འདུག་འདི་སྐྱེ་ས་ད་ལོ་སྐྱེ་གི་འདུག་དུས་སང་ཡང་ཁ་ཤས་སྨན་ཁ་ཤས་ངལ་གསོ་རྒྱག་མཁན་དེ་འདྲས་ཡོད་རེད། དེ་གས་རེད། ད་དེ་གས་ཕྱིན་ནས་དམིགས་བསལ་དགེ་རྒན་ཕེབས་ཀྱི་རེད། དགེ་རྒན་གཉིས་དགེ་རྒན་སྨན་ངོ་སྤྲོད་བྱེད་དུས་སྨན་200་ལྷག་ཙམ་ཅིག་ལོ་ལྟར་རེ་བཞིན་དེ་སོ་སོས་མཐོང་ཤེས་དེ་གས་རྒྱུགས་ཕུལ་ཆོག་རེད། རྒྱུགས་ཕུལ་དུས་ཅིག་སྨན་ངོ་འདུག་སེ་སྒྲིག་བཞག་དུས་ཡ་རྦད་དེ་ཞེ་པོ་ཅིག་སློབ་སྦྱོང་བྱས་ཀྱི་ཡོད་རེད། ག་རེ་ཟེར་དུས་སྨན་སྒྲིག་སྟངས་ཡིན་ནའི་དང་པོ་ཅིག་སྒྲིག་བཞག་དུས་ཀྱི་མི་གས་ཨ་ནི་སྨན་ངོ་སྒང་དེ་ཅིག་མ་རྨོས་ལོ་ཏོག་ཅིག་བཞག་ཡོང་གི་རེད། དེ་ཅིག་མ་རྨོས་ལོ་ཏོག་དེ་སྤྱི་མཐུན་སོ་ནམ་གྱི་ལས་ཀའི་གྲུབ་ཡིན་ས་རྟེན་འབྲེལ་མཚོན་ཡོད། ད་དེ་ནས་ཅིག་གི་ཨ་ནི་གྲོ་མ་བྱས་པ་རེད། ད་དེ་ནད་པ་ཡིན་ནའི་སྨན་པ་ཁ་དྲོ་ཡ། ད་དེ་ནས་སྨན་གྱི་ངོ་བོ་དང་པོ་དེ་ཅིག་ཕར་ངོ་སྤྲོད་བྱེད་ནས་ཞིབ་འདེད་ཅིག་རེད། ཞིབ་འབྲིའི་ཁོ་རའི་ཕན་ཡོན་དེ་ཞིབ་འབྲིའི་ལིང་གི་མིག་གི་ལིང་ཏོག་ལིང་སུ་དེ་རྦད་དེ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཡག་གི་དགེ་མཚན་གཅིག་ཡོད་རེད། ད་ནི་མར་སྒྲིག་སྟངས་ཐོག་ནས་ཅིག་ལྟ་དུས་ད་གོ་རིམ་སྒྲིག་ཟེར་དུས་ཨ་ནི་དེ་ནས་གསུམ་པ་དཔའ་བོ་སྒྲིག་གི་རེད། ད་ནས་སྟེང་ལ་དཔའ་ནང་བཞིན་ཡོང་ཡག་དེ་འདྲའི་ཅིག་ཁྱད་ཆོས། ད་གཞུག་གཞུག་དེ་མཇུག་བསྡུ་ཡག་དེ་ཆ་བཞག་པ་ཡིན་ན་ད་དཔེར་ན་རི་ཆུ་ཅིག་བཤད་ཀྱི་རེད། ད་རི་ཆུ་དེ་ལ་ཡ་མེ་ཏོག་སེར་པོ་བྱས་ལོ་མའི་ལས་ལ་ཡ་བྱས་ཡང་ཁོ་རང་འགྲེལ་བཤད་ཞེ་དྲག་ཡོད་རེད། ཅིག་སྨོན་ཚིག་ར་དེ་རི་ཆུ་སྤྲོ་ད་དགེ་འདུན་གྱི་དཀར་པོ་ཡང་འདྲེ་ཡིན་པའི་ལྷ་རྒྱལ་ལོ་ཟེར་དུས་ད་འདི་ག་འདི་རྦད་ཉམས་མྱོང་ཞེ་པོ་ཅིག་བསགས་ན་ཡང་ཅིག་ཡོད་རེད་ལ། ཡང་ཡི་གེ་སྨན་ཐོག་ལ་ཕེབས་དུས་དཀའ་ལས་ཞེ་པོ་ཅིག་ཡོད་རེད། ཡང་ད་སྤྱིར་བཏང་གི་རིགས་རིགས་འདྲ་མ་འདྲ་གང་ཐད་དགོས་རེད། ཅིག་ད་གནམ་གཤིས་ད་ལ་ཅིག་ཆར་པ་ལྡང་གི་འདུག་མ་མི་འདུག་ཟེར་ཡོད་མ་རེད། ཆར་པ་ལྡང་ནས་འགྲོ་དགོས་རེད། དེ་རྒྱུ་མཚན་འདི་ང་ཚོ་སྔོན་མ་ནས་ཅིག་ཆགས་བསྡད་པ་ད་ཅིག་དབྱར་དུས་སྨན་པའི་ཅིག་ད་ཚོ་ཅིག་མེ་ཏོག་དང་ད་ཅིག་འཐུ་ཡག་གི་དུས་ཚོད་ཚོང་དུ་མ་སོང་ཅིག་ཡིན། ད་སད་སེར་རླུང་གི་འདི་གའི་ཇག་པ་ཡིན་ཟེར་ད་འོ་ནས་གསུངས་བཞག་པ་རེད། དེ་འདྲའི་བཟོ་རོགས་བྱས་འདི་ད་ལོ་རེའི་ནང་གི་ཅིག་ཚེ་ད་དེ་བཞིན་གྱི་ཅིག་གི་ཨ་ནི་ཡང་ཉེ་འཁོར་སོ་སོ་ལ་ཅིག་གི་སྨན་གང་དང་གང་ཡོད་དེ་གའི་བཀོལ་ཡག་གང་གི་དངོས་སྦྱོང་བྱས་ཅིག་སློབ་གྲྭ་འདི་ག་ཤེས་དགོས་ཡ། ད་ཐ་ན་ཅིག་སྨན་ཅིག་པགས་པ་བཤུ་ཡ་ཡིན་ཡ་ནས་རེད། ཅིག་སོ་སོ་ཁྱད་ཆོས་ཤོད་མེ་ཏོག་ཅིག་བཀོག་ཡོད་ནས་མེ་ཏོག་འདི། སྨན་འདི་མེ་ཏོག་འདི་བཏང་དགོས་ཡོད་ན་འདིའི་འདབ་ལོ་འདི་གའི་ཡང་ནུས་པ་རྩུབ་འབྲས་ཆེད་དུ་ཚུར་ཐོན་དགོས་ཡ། ཨ་ཤིང་ཅིག་གི་དེ་བཞིན་གྱི་ཅིག་འབྲས་བུ་བཏང་དགོས་ཡོད་ན་འདིའི་ནང་ལོགས་ཀྱི་ཨ་ནི་འབྲུ་གུ་འདི་ཡང་རྩུབ་ཡ་བྱས་སྟོན་ཡ་བྱས་དེ་འདྲ་ཡང་བྱས་ན་སློབ་སྦྱོང་ད་འདི་དངོས་སྦྱོང་རགས་བསྡུས་ར་ཅིག་ཞུས་ཡིན། དེ་འདྲ་བྱེད་དགོས་རེད། འདི་ནང་ལོགས་ནས་ཡང་ཅིག་ནད་པ་རང་མཉམ་དུ་བསྡད་བྱས་ནས་ད་ཅིག་ཨེམ་ཆི་མཁན་པོ་མཉམ་བསྡད་བྱས་ནས་ཡང་ཅིག་བརྟག་དཔྱད་དང་དེ་འདྲས་ཀྱི་ངོ་སྤྲོད་གནང་ཡ་དེ་འདྲས་ཡོད་ཡིན་ན། དེ་ཡོད་རེད། ལོ་གསུམ་པའི་སྒང་དེ་ནས་འགྲོ་གི་རེད། ལོ་གསུམ་པའི་སྒང་དེ་ནས་སྤྱིར་བཏང་གི་ཅིག་གི་ཨ་ནི་རྩ་ཆུ་ཁྲིད་ཚར་སོང་ན་ཨ་ནི་འགྲོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ཅིག་གི་ད་ལྟ་དེ་ཆ་བཞག་པ་ཡིན་ན་ད་ཅིག་སློབ་གྲྭའི་དུས་ཚོད་ལ་ཅིག་གི་ད་སྟེང་ཤོད་ཀྱི་ཨ་ནི་སྨན་པ་བགྲེས་པ་ཚོ་རེད། ཨ་ནི་དེ་གའི་སྐུ་མདུན་བཅར་བྱས་ནད་པ་ད་ཅིག་འདི་བྱས་བྱས་འགྲོ་ཡ་དེ་ད་ཅིག་ལོ་གསུམ་པ་ནས་འགོ་ཚུགས་རེད། ད་དེ་བཞིན་གྱི་ཕྱི་ལུགས་ལ་ཆ་བཞག་པ་ཡིན་ན་བདེ་ལེགས་སྨན་ཁང་གི་ཅིག་རབ་ཐོའི་འོག་ལ་ཡང་ཅིག་ཕྱི་ལུགས་འགྲོ་སྟངས་འདི་བྱས་བྱས་དེ་གས་ཡང་ཅིག་ཡོང་བསྡད་ཡོད་རེད། སྤྱིར་བཏང་ད་འདི་སློབ་སྦྱོང་གནང་ཚར་མ་ཚར་བའི་ཐད་ལ་ཡ་ཅིག་ལོ་ལྔའི་གི་སློབ་སྦྱོང་ཐོག་ད་མཐའ་མའི་གི་ཅིག་ཡིག་རྒྱུགས་བཏང་སྟངས་འགྲོ་ཆོག་རེད་པ། ལགས་རེད་ལགས་རེད། ད་དེ་འདི་རེད། ད་ཅིག་ལོ་ལྔ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ད་ཅིག་དངོས་གནས་སོང་ལོ་འདི་ལྔ་པ་འདི་ཤར་ཡོང་དུས་ཀྱི་ཅིག་དགེ་རྒན་དང་སློབ་གྲྭ་གང་ག་ལོག་ལ་སེམས་ཁྲལ་སྣོན་མ་ཞིག་ཡོད་རེད། རྒྱུ་མཚན་ག་རེ་ཟེར་དུས་ད་ཅིག་གི་འགྲོ་སའི་ལམ་ཁ་དུ་མ་སོང་ཅིག་ཟིན་ས་དེ་གི་སྣེ་མོ་དེ་སླེབས་བཞག་དུས་ད་དེ་ནས་འགྲོ་མ་འགྲོ་ཅིག་ལ་གནད་འགག་ཞེ་པོ་ཅིག་འཁེལ་གྱི་ཡོད་རེད་པ། ད་དེ་ཡིག་རྒྱུགས་དེ་གའི་ཅིག་གི་ང་རང་ཚོ་རང་གི་དགེ་རྒན་གྱིས་དྲི་ཤོག་དེ་བཟོ་ཡ་ཡོད་མ་རེད། དེ་ཕྱོགས་མཐའ་ཁག་ལ་བཞུགས་པའི་ཅིག་མཁས་དབང་རྣམ་པ་ཚོའི་གི་དྲི་ཤོག་ཅིག་ཡོང་གི་རེད། ད་དྲི་ཤོག་དེ་ལས་ག་ཚོད་ཡོང་གི་རེད་ཟེར་དུས་དྲི་ཤོག་ཁག་མང་པོ་ཞེ་པོ་ཅིག་ཡོང་གི་རེད། དཔེར་ན་ད་གིན་གོང་ལ་ཞུས་པ་ནང་བཞིན་བཤད་རྒྱུད་གོང་དང་རྩ་རྒྱུད་ལ་ཆ་བཞག་པ་ཡིན་ན་དྲི་ཤོག་གཉིས། བཤད་པའི་རྒྱུད་ལ་དྲི་ཤོག་བཞི། མན་ངག་རྒྱུད་ལ་གཉིས། ཕྱི་མ་རྒྱུད་ལ་གཉིས། ད་དེ་བཞིན་གྱི་བྱང་ཁོག་གི་ལུས་ཐིག་རེད། སྔོ་སྨན་གྱི་ཨ་ནི་ཅིག་གི་སྨན་ངོ་ཤར་ཡ་དེ་གས་རེད། དེ་གས་ཀྱི་ཨ་ནི་གནད་འགག་དེ་གས་ཅིག་ཡོང་དུས་དྲི་ཤོག་11་ཙམ་འདྲ་ཡོང་གི་རེད། ཧ་ལམ་ཅིག་ད་ཡིག་ཚད་དེ་གས་བཏང་བསྡད་དུས་ཟླ་བ་གཅིག་མ་ཟིན་ཙམ་ཅིག་འགོར་བསྡད་མཁན་ཅིག་བྱེད་འདུག་ད་དེ་དེ་གས་ཀྱི་ཅིག་བརྒྱ་ཆ་དེ་གས་ལ་ཁྱོན་བསྡོམས་ཅིག་ཡར་བརྩིས་ཡོང་དུས་800་ཙམ་ཅིག་ཡོད་རེད། དེ་200་དེ་ལོ་ལྔའི་རིང་ག་སློབ་སྦྱོང་བྱེད་དུས་ཀྱི་བསགས་བཞག་པ་རེད། ལོ་རེ་རེ་500 500 500་བྱ་དུས་ད་དེ་ང་ཚོ་ཅིག་ལོའི་ཐོག་ནས་ཅིག་དྲི་ཤོག་འགྲོ་སྟངས་བྱས་ནས་ལོ་གཅིག་ལ་500་བྱ་བྱས་ཡིག་ཚད་ཐེངས་མ་གསུམ་ཅིག་འགྲོ་དགོས་པ་རེད། ཟླ་གསུམ་ཟླ་དྲུག་ལོ་འཁོར་ཟེར་དུས་ཟླ་གསུམ་ལ་100་ཐམ་པ་གཅིག་ཟླ་དྲུག་ལ་100་ཐམ་པ་གཅིག་ད་300་ལྷག་མ་དེ་ལོ་འཁོར་ལ་རེད། ད་ལོ་འཁོར་ལ་ག་རེ་ཟེར་དུས་ཅིག་ངག་རྒྱུགས་ལ་འགྲོ་གི་རེད། སྡོང་འགྲེམས་འགྲོ་གི་རེད། སྔོ་སྨན་ལ་འགྲོ་གི་རེད། བྲི་རྒྱུགས་ལ་འགྲོ་གི་རེད། 300་བྱས་བྱས་ད་དེ་ནས་50%་བསགས་བྱས་ཨ་ནི་ལོ་མཇུག་མ་དེ་ཨ་ནི་ཅིག་ཐོན་རྒྱུགས་སྒང་དེ་50་ཅིག་བསགས་ཡ་ནུས་པ་ཅིག་ཆགས་བསྡད་ཡོད་རེད། ད་འདི་འགྲོ་སྟངས་དེ་ལོ་ལྔ་པའི། ད་དེ་ནས་གལ་སྲིད་ད་ཡིག་རྒྱུགས་འཕྲོད་པ་ཅིག་སྨན་པ་འགྲོ་བྱས་ན་ད་ཁོ་རང་ཡིག་རྒྱུགས་འཕྲོད་པ་དང་ཅིག་སྨན་པ་རང་ལག་བསྟར་གནང་ཆོག་གི་ཡོད་ན་ཡང་ཅིག་དེའི་རྗེས་ལ་ཡང་ཅིག་ཉམས་གསོག་འགྲོ་དེ་འདྲས་ག་ཞུ་དགོས་ཀྱི་ཡོད་ན། ད་དེ་མ་ཡིག་རྒྱུགས་འཕྲོད་པ་དང་ལག་འཁྱེར་གནང་གི་ཡོད་མ་རེད། ལོ་གཅིག་ཡིན་གཅིག་མིན་གཅིག་བཀག་དགོས་རེད། ད་ལོ་ང་ཚོ་འདི་ད་ལོ་ཕྱི་ནས་གནང་ཡ་དེ་ཐོན་ཡ་དེ་སྔོན་ནས་ཐོན་ཚར་རེད། ལོ་གཅིག་མར་ཕྱི་ལོགས་ལ་ཐད་དགོས་རེད། དེ་དམིགས་བསལ་གྱི་སྨན་རྩིས་འགན་འཛིན་གྱི་རེད། ད་དེ་བཞིན་མཛད་གཙོ་རྣམ་རྒྱལ་དགོངས་པ་བཞེས་རྗེས་ཨ་ནི་ཡན་ལག་ཁག་ད་སྨན་རྩིས་ཁང་ལ་ཆ་བཞག་པ་ཡིན་ན་54་དང་53་དེ་གས་ལ་བགོ་བཤའ་སྐྱོན་གྱི་རེད། བགོ་བཤའ་སྐྱོན་བྱས་ག་རེ་ཡོང་གི་རེད་ཟེར་དུས་དེ་གས་ལ་ཟླ་བ་དྲུག་དྲུག་གི་ལོ་ཕྲུ་གུ་དེ་གས་ཐོན་འགྲོ་མཁན་དེ་གས་རེས་སྐོར་རྒྱག་གི་རེད། སྨན་པ་བགྲེས་པའི་བར། ད་ ད་ཟླ་བ་དྲུག་དྲུག་བརྒྱབ་ནས་ཟླ་བ་དྲུག་ནས་ས་ཆ་སྤོས་སྤོས་འགྲོ་རེད། དེ་ནས་སོ་སོ་རང་གི་ཟླ་བ་དྲུག་ལ་ཉམས་མྱོང་ག་རེ་བྱུང་སོང་། སྨན་རྩིས་ཁང་གི་དེ་ཚོགས་ཁང་ནང་དེ་དམིགས་བསལ་ཅིག་ཚོགས་འདུ་བྱས་བྱས་མ་ཉམས་མྱོང་བྱུང་མདོག་དེ་གི་མ་ཅིག་བཤད་དགོས་རེད། ད་འདི་བདེན་པ་ཡིན་དང་མེད་སོ་སོ་འགྲོ་སའི་གི་ཡན་ལག་སོ་སོ་གི་སྨན་པ་བགྲེས་པ་ཚོས་རྐུབ་སྟེགས་ཡིག་ཆུང་ཅིག་བཏང་ཡོང་གི་རེད། ད་འདི་ཚར་བ་དང་ཡང་ཟླ་བ་མཇུག་མ་དེ་མར་ཕྱིན་རྗེས་ཨ་ནི་ལོ་གཅིག་འདུག་ཅིག་འཁོར་དུས་འཁོར་ཚར་སོང་། ད་དེའི་ཉམས་མྱོང་ཡག་པོ་དང་འདི་གས་བྱུང་ནས་གཞི་ནས་ཨ་ནི་སྨན་སྤྲད་དུས་ཀྱི་སྨན་པའི་ལམ་ཁ་དུ་མ་སོང་ཐེངས་མ་དང་པོ་དེ་ཟིན་པ་རེད། སྨན་པ་དཀའ་10་པ་ཟེར་མཁན་དེ་ཟིན་པ་རེད། ད་ད་ལྟ་དེ་ནས་སློབ་སྦྱོང་ཚར་ཡོད་རེད་པས་ཟེར་དུས་ཚར་ཡོད་མ་རེད། དེ་ནས་ཅིག་ལོ་10་ཅིག་ཡར་ཕེབས་བྱས་དུས་ཡང་སྨན་རམས་པ་དེའི་ཡིག་ཚད་དང་། ད་དེ་ནས་འབུམ་རམས་འཚོ་བྱེད་སློབ་དཔོན་ཟེར་དུས་གང་ལྟར་གསོ་བ་རིག་པ་དེ་སློབ་སྦྱོང་གི་ཚད་དེ་ག་ཚོད་ནས་ཚར་བཞག་ཟེར་གྱི་དེ་རྒྱུན་ནས་ཡོད་མ་རེད་ལ། ད་དེང་དུས་དེ་དེ་བཞིན་གྱི་ནད་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཐོན་དང་ཐོན་བཞིན་པ་རེད་བ། དེའི་སྒང་དེ་ནས་ཡང་ཅིག་གི་ང་ཚོ་བོད་པའི་ནང་གི་མིང་ཚིག་ག་རེ་འདུག་ད་ཅིག་གི་ཕྱི་ལུགས་ནས་ག་རེ་བྱས་འདུག་ཆ་འདྲ་མཚུངས་ག་རེ་ཆགས་འདུག་དེ་གས་ཀྱི་ཞིབ་འཚོལ་གནང་ཡག་གི་གནད་འགག་ཅིག་ཆགས་ཡོད་ལོ། ལགས་སོ། ད་ཡང་གལ་སྲིད་ཅིག་གི་ད་སློབ་སྦྱོང་ཚར་བའི་རྗེས་ལ་ཡང་ཅིག་ཁ་ཤས་ཡང་ཅིག་ཨེམ་ཆི་ད་བརྟག་དཔྱད་དང་དེ་འདྲའི་ཐོག་ལ་ཡང་གནང་འདོད་མེད་པ་དང་ཡང་ཅིག་ཁ་ཤས་ཡང་ཅིག་སྨན་སྦྱོར་དང་དེ་འདྲའི་སྒང་ལ་ཡང་དོ་དབྱིངས་ཡོད་ངེས་དུ་ཡིན་པར་བྱས་ན། ད་དེ་འདྲའི་གི་ཡང་ཅིག་ལམ་ཁ་འགྲོ་སྟངས་མ་འདྲ་དེ་འདྲ་ཡོད་རེད་ལ། སྨན་རང་གི་ཐོག་ནས་ད་ཅིག་སྨན་བཟོ་སྟངས་རེད། ཁ་ཤས་ཡང་ཞིབ་འཇུག་སྡེ་ཚན་རེད། དེ་འདྲའི་ཉམས་ཞིབ་སྡེ་ཚན་རེད། དེ་འདྲའི་གི་ཕར་ཚུར་ཅིག་འགྲོ་ས་གཞན་པ་འགྲོ་ལམ་ཁ་དབྱེ་བ་འདྲ་ཞིག་ཡོད་རེད། ལགས་རེད། བཀའ་གནང་རང་རེད། ད་འདི་ཡང་སློབ་གྲྭ་ཚོས་ལོ་གསུམ་པ་ཙམ་དེ་ནས་བདམས་འགྲོ་འདུག་དེ་གས་འདུག་སེ་འགྲོ་དུས་ལོ་དང་པོ་ནས་ཁོང་ཚོ་ཧ་གོ་མི་འདུག་ལོ་གསུམ་པ་ནས་རྗེས་སོ་སོ་གི་ཅིག་གི་ཨ་ནི་ག་ཚོད་བྱེད་འདོད་ཡོད་པའི་ལས་ཀ་དེ་བདམས་འགྲོ་འདུག་དེ་བྱེད་དུས་ཀྱི་ཨ་ནི་དེའི་སྒང་ནས་ཅིག་དགེ་རྒན་བྱེད་ཀྱི་ཡིན་ན་བཤད་པ་དང་རྒྱུད་ཚིག་ག་འདྲ་ཤུགས་ཆེ། སྨན་སྦྱོར་བྱེད་ཀྱི་ཡིན་ན་སྨན་གྱི་འགྲོ། ད་དེ་ནས་ཀྱི་ཞིབ་འཇུག་བྱེད་ཀྱི་ཡིན་དེ་རྗེས་སོ་སོ་བདམས་འགྲོ། ད་བདམས་ནས་ཅིག་བདམས་ཚར་བ་དེའི་སྒང་དེ་ནུས་པ་ར་ཅིག་དེ་མང་སྤུངས་ཡོང་གི་རེད། མང་སྤུངས་ཚར་སོང་ད་མཇུག་མ་མར་བྱེད་དུས་ང་ཚོ་ཨ་ནི་དབུས་སྨན་རྩིས་འགན་འཛིན་བྱས་བྱས་ཨ་ནི་ལས་བགོས་བསྐྱོན་དུས་སོ་སོ་རང་གི་ང་སྡེ་ཚན་འདི་འདྲས་ཅིག་ནང་འགྲོ་གི་ཡིན་ཟེར་ཅིག་གདམ་ཀ་གསུམ་ཕུལ་དགོས་རེད། གདམ་ཀ་གཉིས་དང་གསུམ་གྱི་བར་དུ་ཕུལ་རྗེས་དོ་བདག་རང་གི་འདོད་ད་ལྟ་བར་དུ་གི་འདོད་པ་ཇི་ཆགས་ཀྱི་ཅིག་རྟགས་ཅིག་ཡོད་པ་དེ་གང་ཡོད་ཅིག་འཛིན་སྐྱོང་ནས་དགོངས་པ་བཞེས་དང་བཞེས་བཞིན་པ་རེད་ལ། ད་དུང་མུ་མཐུད་དེ་འགྲོ་གི་རེད་བསམ་འདུག་ཡོང་། ལགས་སོ། ད་ད་ལྟ་ངའི་དྲི་བ་མཐའ་མ་དེ་ལ་ཡ་ད་ལྟ་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་སྨན་རྩིས་ད་ལྟ་རྒན་ལགས་ཀྱིས་ད་ལྟ་གོང་འདི་གསུངས་སོང་། སྨན་རྩིས་མཐོ་སློབ་འདི་ཅིག་ལོ་རྒྱུས་ད་དཔེ་ཞེ་པོ་རྙིང་པ་ཅིག་ཡིན་འདུག་སེ་མར་དྲངས་གནང་སོང་། ད་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་འགོ་བཙུགས་ཅིང་ལོ་53་འཁོར་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཆ་མཚོན་རེ་ཅིག་སློབ་སྦྱོང་གནང་སྟངས་ཐོག་ལ་ཡ་ཅིག་དེ་སྔའི་གི་སློབ་སྦྱོང་ད་སྲོལ་རྒྱུན་གྱི་སློབ་སྦྱོང་གནང་སྟངས་དང་ད་ལྟའི་གི་སློབ་སྦྱོང་གནང་སྟངས་བར་ལ་ཡ་ཅིག་འགྱུར་བ་འདྲ་བོ་ཅིག་ག་འདྲ་ཕྱིན་བསྡད་ཡིན་ན། ད་ཡི་འགྱུར་བ་རྩ་བའི་གི་གཞུང་ཚིག་རང་ད་ད་ག་ཙམ་ཅིག་ཤུགས་ཆེ་ཅིག་འགྱུར་བ་བཏང་དགོས་ཡ་ཡོད་མ་རེད། གཞུང་ཚིག་ཁོ་རང་ད་ཅིག་ང་ཚོ་དགོངས་པའི་གཏེར་བཟོ་དུས་སྔོག་མ་ཐུབ་ཡ་གི་གཞུང་སྤུས་དག་པོ་ཅིག་ད་ཅིག་ཡོད་རེད། ཡིན་ནའི་བྱེད་ཕྱོགས་ཀྱི་ཐོག་ལ་ཏིག་ཙམ་ཏིག་ཙམ་འགྱུར་བ་ཅིག་ཏན་ཏན་བཏང་དགོས་ཡ་ད་ད་དུང་བཏང་ཞེས་པ་ད་ད་དུང་བཏང་ཡ་ལ་འབད་བརྩོན་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་དུས་རྒྱུ་མཚན་ད་ང་ཚོ་འདི་དཔེར་ན་ཅིག་མ་དཔེ་ཁྲིད་རྒྱག་དུས་ཅིག་སྙིང་ཨ་ཡིན། གློ་བ་ཨ་ཡིན། མཆིན་པ་ཨ་ཡིན། མཁལ་མ་ཨ་ཡིན། འདི་གའི་སློབ་གྲྭ་སོ་སོ་མི་བསྟེན་དགོས་ཡ་ཅིག་ཆགས་པ་རེད། འདིའི་སྒང་ནས་ང་ཚོ་བཤད་སྟངས་ག་འདྲས་གཏོང་ད་ལྟ་གལ་སྲིད་ཅིག་དུས་རབས་21་ཁ་ལོ་འགྲོ་དུས་ཀྱི་ཅིག་སྨན་རྫས་ཀྱི་ལུགས་སྲོལ་དེ་ཡག་པོ་ཞེ་པོ་ཅིག་རེད། ཕྱི་ལུགས་སྒང་ནས་ག་འདྲས་བཤད་འདུག་དེ་ཚོ་སྒང་ག་ལོ་འགྱུར་བ་འདི་ང་ཚོ་ཅིག་ལེགས་པའི་ཆ་དེ་གའི་སྐོང་བཞིན་པ་ལ་ང་ཚོ་འདི་ཕྱི་ལུགས་ཙམ་མ་རེད། ཨ་ནི་ཨ་ཡུར་ཝེ་དི་རེད། ཡུ་ནན་རེད། སིདྡྷ་རེད། ད་གང་ལྟར་ཅིག་སྲོལ་རྒྱུན་གྱི་ཀྲུང་གོའི་གི་ཨ་ནི་སྨན་ལུགས་དེ་འདྲའི་ཨ་ཡིན། ད་དེ་བཞིན་གྱི་ཁུང་ཙིའི་ལུགས་ཨ་ཡིན། གང་ལྟར་ལེགས་ཆ་དེ་གའི་ང་ཚོ་ཉར་ཡ་ཅིག་དེ་ཡོད་རེད། ལེགས་བཤད་བྱིས་པ་དག་གིས་ནས་ལེན་དགོས་རེད། ང་ཚོ་གསུངས་ནང་བཞིན་གྱི་གང་སྤུས་ཚད་དེ་རྩ་བའི་སོ་སོའི་གི་གཞུང་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་དེ་དང་དེ་བཞིན་གནང་དང་གནང་བཞིན་པ་རེད། ག་རེ་ཟེར་དུས་ཀྱི་གཅིག་གི་སོ་སོའི་གི་གཞུང་ལུགས་འདི་གཞི་བཞག་པའི་ཁོང་གི་གཞན་གྱི་ལེགས་ཆ་དང་ད་ཡིན་ནའི་འགྲོ་ཡས་ཀྱི་ཐོག་ལ་ད་ལྟ་ད་དུང་འབད་བརྩོན་བྱས་པ་ལས་མང་ཅིག་བྱེད་རྒྱུ་བསྡད་པ་ཅིག་ཡོད་པ་ཅིག་དང་ལྷག་པར་དུ་ཅིག་ད་ནི་འདི་ཅིག་གསོ་བ་རིག་པ་འདིའི་ནང་ལོགས་ལ་ཅིག་གི་བོད་མི་རང་གིས་ཟིན་པས་མ་ཚད་འདིའི་ནང་ལ་རྦད་དེ་སོ་སོ་གི་མི་རིགས་རང་གི་ཅིག་ཁྱད་ཆོས་མང་པོ་ཅིག་འདི་ག་ནས་ཉམས་མྱོང་བྱ་ཡ་ཅིག་དེ་ཏན་ཏན་ཅིག་ཆགས་འདུག་འདི་ཡོད་པའི་རྟགས་དེ་ག་རེ་ཟེར་དུས་ང་ཚོ་སྨན་རྩིས་ཁང་ལ་ཅིག་ལོ་ལྟར་རེ་བཞིན་ཟབ་སྦྱོང་ལ་ཅིག་སྤྲད་རོགས་ཅིག་ཟེར་མཁན་ཕྱི་རྒྱལ་ལུགས་ཀྱི་རྒྱལ་ཁབ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འདིའི་ནང་ནས་ཅིག་ཁོང་ཚོས་ཅིག་གི་འདི་བོད་པའི་རིག་གཞུང་འདི་སྤུས་དག་པོ་ཞིག་ཐོན་བྱས་ཡོང་གི་ཡོད་པ་དེ་གཞི་བཞག་པ། ད་འདི་ནང་ལ་ཡོང་སྟངས་ཀྱི་མིའི་གི་གནད་འགག་དེ་ག་འདྲ་ཞིག་འདུག་ཟེར་དུས་པྲོ་ཕེ་སར་ཡོད་རེད། ཌོག་ཊར་ཡོད་རེད། སའེན་སི་ཡོད་རེད། ནར་སི་ཡོད་རེད། ད་དེ་བཞིན་གྱི་ད་ཅིག་གི་ཨ་ནི་ཚོང་པ་ཆེན་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་རེ་ཡར་ཡོང་དུས་ཁོ་རང་ཚོ་དགོས་པའི་ཚིག་ཅིག་ཕན་ཐོགས་འགྲོ་དུས་ཀྱི་དེ་འདྲས་ཅིག་གནད་འགག་ཆགས་དུས་ཨ་ནི་ང་ཚོ་ཡང་མིན་ན་རིག་པའི་རིག་པ་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་རིག་པ་ནོར་གྱི་བླུག་དགོས་ཀྱི་ཡོད་རེད། དེ་འདྲས་བྱེད་དུས་ཀྱི་སོ་སོ་གཞུང་འདི་བདག་པོ་རྒྱག་ཡ་དེ་གནད་འགག་ཞེ་པོ་ཅིག་ཆགས་མཐོང་གི་རེད་བ། ད་འདི་ལེགས་པ་འདི་ག་དུས་ཡིན་ནའི་དགོངས་ཡ་ཅིག་ང་ཚོ་བསམ་བློ་འདི་བཏང་བསྡད་ཀྱི་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་རིང་ང་ཚོ་འདི་ནས་འདུག་སེ་མཇུག་སྒྲིལ་ཞུ་ཡི་ཡིན། ཐུགས་རྗེ་གནང་། དེ་རིང་ང་ཚོ་དེ་བའི་ལས་རིམ་ནང་ཕེབས་པ་དེ་ལ། དེ་རིང་གི་གསར་འགྱུར་ད་ག་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་སྟེང་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་། བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ངས་བདུན་ཕྲག་དེའི་ནང་གི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་ཡང་། བོད་ཟླ་4པའི་བོད་ཚེས་23ནས་བོད་ཚེས་29བར་དང་། སྤྱི་ཟླ་6པའི་ཚེས་20ནས་26བར་བདུན་ཕྲག་གཅིག་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཉིན་གྲངས་གཉིས་དང་། དེ་བཞིན་འབྱུང་འཕྲོད་ཞན་པའི་ཚེས་གྲངས་ལྔ་བཅས་འདུག་དེ་དག་ལས། འབྱུང་འཕྲོད་བཟང་བའི་བོད་ཚེས་གཉིས་པོ་ནི་བོད་ཚེས་24དང་27རེད་འདུག་ཚེས་ཆ་ངན་པའི་ཉིན་ལྔ་པོ་ནི་བོད་ཚེས་23། 25། 26། 28དང་29བཅས་རེད་འདུག་འོན་ཀྱང་། ཞིབ་ཕྲའི་སྤང་བླང་གང་དགོས་དང་བྱེད་ལས་སོགས་གང་འཕྲོད་བཅས་ཀྱི་འབྲས་བུ་ནི་ཉིན་རེའི་རྩིས་འབྲས་སུ་གསལ་ཡོད་པས་ཐུགས་སྣང་ཡོད་རིགས་ནས་དེར་གཟིགས་གནང་ཡོད་པ་ཞུ། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། བདུན་ཕྲག་དེའི་ནང་བུམ་སྟོང་ཕྱོགས་ལྷོ་རུ་འཁེལ་གྱི་ཡོད་སྟབས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ལྷོ་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ལྷོ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན། གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་གལ་ཆེན་པོ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་འབྲིང་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་བོད་ཚེས་25ཉིན་ལ་ཞག་ངན་འཁེལ་བཞིན་འདུག་པས་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་རྒྱུར་ངན་པ་ཡིན་པས་འཛེམ་པ་གནང་ན་བཟང་། གལ་སྲིད་ལས་དོན་འགོ་འཛུགས་བྱེད་དགོས་ཚེ་ཞག་ངན་གྱི་གཏོ་བཅོས་སུ་སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། ཡིན་ན་ཡང་དེ་ཉིན་ཀླུ་ཐེབས་ཡོད་པས་ཀླུ་གཏོར་དང་ཀླུ་བསང་གཏང་རྒྱུར་བཟང་བ་ཡིན། ཉིན་དེ་ནས་བཟུང་ཆར་དུས་ཀྱང་འགོ་ཚུགས་པ་ཡིན། བོད་ཚེས་26དང་རེས་གཟའ་ཟླ་བའི་ཉིན་མོ་ནི་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་ཡག་དང་ཕྱོགས་བསྐྱོད་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་ན་བཟང་། འོན་ཀྱང་། དེ་ཉིན་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ན་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཟློག་ཐུབ་ཀྱི་ཡོད། ཞོར་དུ་སང་ཉིན་གྱི་རྩིས་འབྲས་བཤད་པ་ལ། སང་ཉིན་ནི་བོད་ཟླ་4པའི་ཚེས་23དང་སྤྱི་ཟླ་6པའི་ཚེས་20རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་ཁྲུམས་སྟོད། འབྱུང་འཕྲོད་ས་མེ་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་སྡོད་ཁྱིམ་སྤོ་ཡ་དང་བུ་ལོན་འཇལ་བ། ཕན་ཚུན་ཀུ་རེ་དང་སྐྱེད་ཀ་བྱེད་པ། ཕུང་པོ་བསྲེག་པ། དེ་བཞིན་དེ་ཉིན་ནད་ཐེབས་ན་དཀའ་ངལ་ཆེ་བ་སྲིད། ལྷག་པར་དུ་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གི་སྐྱེས་སྐར་བཏང་ཡ་དང་བུ་ཕྲུག་ཕྱིར་ཐོག་མར་ཁྲིད་ཡ་སོགས་ལ་ངན་པ་ཡིན་པས་འཛེམ་ན་བཟང་། དེ་བཞིན་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་དེ་ཉིན་ལམ་འགྲོ་དང་རླུང་རྟ་ཆུང་ཙམ་སྲིད་པ་དང་རྐུན་ཇག་དང་བོར་བརླག་སྲིད་པས་ཡིད་གཟབ་བྱ། ཐུགས་རྗེ་ཆེ་གནང་། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།